དྲ་ནང་གི་བོད་ཡིན། དྲ་ནང་གི་བོད་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་ད་ལྟའི་བརྡ་འཕྲིན་ཁྱབ་ཁོངས་ལ་ལྟ་ཉན་བྱེད་ས་དང་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་ཅིག་ཡིན། ང་དྲ་ནང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དེ་རིང་ང་ཚོས་ཐོག་མ་དེ་ལ་ཁ་འདོན་དཔེ་ཆ་ཞེས་པའི་སྒྲ་དང་ཡི་གེ་མཉམ་དུ་ཡོད་ས་གི་ཁ་པར་སྐོར་ཆས་གསར་བ་ཞིག་ཐོན་ཡོད་པ་ངོ་སྤྲོད་ཞུ་གི་ཡིན། རྣམ་པ་ཚོས་Google Play་དང་App Store་སོ་སོར་ཁ་འདོན་དཔེ་ཆ་ཅེས་བྲིས་ན་སྐོར་ཆས་ཕབ་ལེན་བྱེད་སའི་རྟགས་འདི་རྙེད་པ་དང་། ཕབ་ལེན་བྱས་རྗེས་ཁ་འདོན་གང་འཚོལ་དགོས་པའི་དཀར་ཆག་ལས་དཔེར་ན་གཟུངས་སྔགས་རྣམ་པ་ཡིན་ན་རྗེ་བཙུན་འཕགས་མ་སྒྲོལ་མའི་མཚན་སྔགས་དང་རྒྱལ་བ་རྡོ་རྗེ་འཆང་གི་མཚན་སྔགས་སོགས་མཚན་སྔགས་རིགས་སོ་སོར་འདུག་དེ་ནས་ཁ་འདོན་ཁག་རྣམ་པ་ཡིན་ན་ཁ་འདོན་ཧ་ལས་པ་མང་པོ་ཡོད་པ་དང་། དེའི་ནང་ནས་ང་ཚོས་ཤེས་རབ་སྙིང་པོ་ལྟ་བུ་རྣམ་པ་ཡིན་ན་ཡི་གེ་རྣམས་རང་བཞིན་གྱིས་ཡར་འགྲོ་དུས་སྒང་ལ་སྒྲ་ཉན་ན་ཡི་གེ་དང་སྒྲ་གཉིས་མཉམ་དུ་འགྲོ་ཐུབ། བཅོམ་ལྡན་འདས་རྒྱལ་པོའི་ཁབ་ལྕགས་ཀྱི་ཕུང་པོ་རི་ལ་དགེ་སློང་གི་དགེ་འདུན་ཆེན་པོ། འདི་ཡིས་བོད་ཡིག་སྦྱོར་ཀློག་ཡར་རྒྱས་གཏོང་འདོད་མཁན་ཚོ་ལ་ཕན་ཐོགས་ཆེན་པོ་ཡོད་པ་བཤད་ཀྱི་འདུག་དེ་ནས་ཁ་འདོན་གྱི་སྒྲ་ཞེས་པ་འདི་མནན་ན་ཞལ་འདོན་གསུངས་ཡོད་པ་གི་སྒྲ་གཅིག་པུ་ལ་དུས་ཡུན་ངེས་མེད་ངང་ཉན་ཐུབ་ཀྱི་འདུག་བོད་སྐད་དུ། འཕགས་པ་དཀོན་མཆོག་གསུམ་རྗེས་སུ་དྲན་པའི་མདོ། ཐམས་ཅད་མཁྱེན་པ་ལ་བྱ། ཉེ་བའི་ཆར་རྒྱལ་སྤྱིའི་ཝེ་ནི་སི་གློག་བརྙན་དུས་སྟོན་གྱིས་པདྨ་ཚེ་བརྟན་ལགས་དམ་པ་དེ་ཉིད་ཀྱི་གློག་བརྙན་གསའ་ཞེས་པ་དེ་གཟིགས་འབུལ་ཞུ་རྒྱུའི་གསལ་བསྒྲགས་བསྐྱངས་ཚར་ཙམ་འདི་ལ། ད་ལྟ་ཁྲོ་རོན་ཁྲོ་རྒྱལ་སྤྱིའི་གློག་བརྙན་དུས་སྟོན་གྱིས་ཀྱང་པདྨ་ཚེ་བརྟན་ལགས་ཀྱི་གློག་བརྙན་དེ་དུས་སྟོན་གྱི་འགྲན་བསྡུར་གྱི་འོས་ཁོངས་སུ་ཚུད་ཡོད་པ་གསལ་བསྒྲགས་བསྐྱངས་སོང་། ས་གནས་ནས་ཡོད་པའི་བོད་པ་ཚོ་ཡིན་ན་ཡང་འཛིན་བྱང་ཉོས་ནས་ལྟ་རུ་འགྲོ་ཐུབ་ཀྱི་ཡོད་པ་སོགས་ངོ་སྤྲོད་ཞུ་གི་ཡིན། ཁ་སང་གཟའ་ཕུར་བུའི་ཉིན་ལ་ཁྲོ་རོན་ཁྲོ་International Film Festival འམ་བསྡུས་མིང་ལ་TIFF་ཞེས་པ་ཡིས་གསལ་བསྒྲགས་བསྐྱངས་ཏེ། སྤྱི་ཟླ་9་པའི་ཚེས་7་ནས་ཚེས་17་གི་བར་ཏེ་ཉིན་10འི་རིང་ལ་འཚོགས་འཆར་ཡོད་པའི་ཁྲོ་རོན་ཁྲོ་རྒྱལ་སྤྱིའི་གློག་བརྙན་དུས་སྟོན་ཐེངས་48་པའི་ཐོག་ལ། དམ་པ་པདྨ་ཚེ་བརྟན་ལགས་ཀྱི་གློག་བརྙན་མཐའ་མ་གསའ་ཞེས་པ་དེ་འཛམ་གླིང་ས་ཆ་གང་སའི་གློག་བརྙན་གཞན་པ་དང་མཉམ་དུ་འགྲན་བསྡུར་གྱི་འོས་ཁོངས་སུ་ཚུད་ཡོད་འདུག་གཟའ་འཁོར་རྗེས་མ་སྟེ་ཚེས་15་ནས་TIFF.net་ཡི་དྲ་ཚིགས་འདིའི་ནང་དུ་པདྨ་ཚེ་བརྟན་ལགས་ཀྱི་གློག་བརྙན་དེ་གཟིགས་འབུལ་གྱི་དུས་ཚོད་རྣམས་ཕྱིར་བསྒྲགས་བྱ་འཆར་ཡོད་པ་དང་། དེ་ནས་དྲ་ཚིགས་འདི་རང་ནས་གློག་བརྙན་གྱི་འཛིན་བྱང་སོགས་ཉོས་ཏེ་ལྟ་རུ་འགྲོ་ཐུབ་ཀྱི་འདུག་གསའ་འདི་གངས་རིའི་རྣམ་ཤེས་རེད་ཟེར་གི། དེ་ལ་གནོད་པ་བྱེད་ཉན་ནི་མ་རེད། གསའ་འདི་ཉི་མ་ནི་ཁྱོད་ཟིག་ཡོད་ནི་མ་རེད། ངོ་མ་སེམས་ཁུར་དང་། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གིས་ལོ་10འི་རིང་ལ་བོད་དུ་སྲིད་བྱུས་ག་འདྲ་བཟུང་བ་བཅས་ལོ་10འི་ནང་གི་བོད་ཀྱི་གནས་སྟངས་ཀྱི་ཐད་ལ་སྙན་ཐོ་ཞིག་ཐོན་ཡོད་པ་འདི་གང་ནས་ཕབ་ལེན་བྱེད་དགོས་པ་སོགས་ངོ་སྤྲོད་ཞུ་གི་ཡིན། SaveTibet.org་ཞེས་པའི་དྲ་ཚིགས་འདིའི་ནང་གི་གནས་ཚུལ་གསར་ཤོས་ལས། མི་རབས་གསར་བརྗེ། ཞི་ཅིན་ཕིང་གིས་ལོ་10འི་རིང་གི་བོད་མི་རྒྱ་སྒྱུར་དང་བདེ་འཇགས་དོ་དམ་ཞེས་པའི་སྙན་ཐོ་ཤོག་བུ་54་ཅན་ཞིག་བཏོན་ཡོད་པ་འདི་མཐོང་ཐུབ་ཀྱི་འདུག་ལ། རྣམ་པ་ཚོས་2012་ལོ་ནས་2022་ལོ་བར་དུ་བོད་ནང་ལ་འཇམ་པོ་དང་དྲག་པོ་གཉིས་ཆའི་ཐོག་ནས་བོད་མི་ཚོ་རྒྱ་སྒྱུར་དང་སྟངས་འཛིན་བྱེད་སྟངས་སྐོར་གྱི་ལོ་10འི་སྙན་ཐོ་འདི་ཞིབ་ཏུ་ཀློག་འདོད་ཡོད་ན། དྲ་ངོས་འདི་ནས་གློག་རྡུལ་འཕྲུལ་དེབ་PDF་ཡི་རྣམ་པས་ཕབ་ལེན་བྱེད་ཐུབ་ཀྱི་འདུག་དབྱིན་ཇིའི་རྒྱལ་ས་ལོན་ཌོན་གྱི་སྒྱུ་རྩལ་རྩིག་གྱང་ངོས་སུ་རྒྱ་ནག་གི་སློབ་མ་ཁ་ཤས་ཀྱིས་དམར་ཤོག་གཞུང་གི་དྲིལ་བསྒྲགས་ཡི་གེ་བྲིས་པས། མཐར་རྩིག་གྱང་དེ་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་ས་ཞིག་ཆགས་ཡོད་པ་རེད། དེའི་ནང་དུ་བོད་པ་ཚོ་ཡིན་ན་ཡང་མཉམ་ཞུགས་བྱས་ཡོད་པ་ལ་སོགས་པའི་སྐོར་དྲ་ལམ་དུ་བགྲོ་གླེང་བྱེད་བཞིན་པ་ང་ཚོས་མཉམ་དུ་ལྟ། སྤྱི་ཟླ་8་པའི་ཚེས་5་ཉིན་ལ་དབྱིན་ཇིའི་ལུང་པའི་རྒྱ་རིགས་སློབ་མ་ཁ་ཤས་ཀྱིས་ལོན་ཌོན་བྷི་རིག་ལན་སྒྱུ་རྩལ་རྩིག་པའི་ངོས་སུ། མ་གཞི་སྒྱུ་རྩལ་བ་སྐད་གྲགས་ཅན་ཚོའི་རི་མོ་ཡོད་པ་རྣམས་བསུབས་ཏེ། དེའི་ཚབ་ལ་རྒྱ་ནག་དམར་ཤོག་གཞུང་གི་སྤྱི་ཚོགས་རིང་ལུགས་ཀྱི་ལྟེ་བའི་རིན་ཐང་གི་ལྟ་བ་ཞེས་པའི་ཁ་གཡང་འབོད་ཚིག་འབྱོར་ཕྱུག་དམངས་གཙོ། ཤེས་དཔལ། ཞི་མཐུན། རང་དབང་། འདྲ་མཉམ། གཞུང་དྲང་། ཁྲིམས་སྐྱོང་། རྒྱལ་གཅེས། ལས་བཀུར། ཡིད་རྟོན། མཛའ་མཐུན་ཞེས་རྒྱ་ཡིག་གི་ཡི་གེ་དམར་པོ་24་བྲིས་པ་དང་། འབྲི་མཁན་དེ་ཚོའི་ཁྲོད་ཀྱི་རྒྱ་རིགས་སློབ་མ་ཡི་ཆེ་ཟེར་བ་དེ་ཡིས་ཁོ་ཚོའི་ལས་ཀ་དེའི་སྐོར་དྲ་ལམ་དུ་བཀྲམ་པ་ལ་མི་རྣམས་ཀྱིས་དོ་སྣང་དང་བགྲོ་གླེང་བྱུང་བས། དེ་རྗེས་རྒྱ་རིགས་ན་གཞོན་གཞན་པ་མང་པོ་ཅིག་ས་གནས་སུ་བསྐྱོད་དེ། དཔེར་ན་རྒྱལ་གཅེས་ཞེས་པར། ངས་རྒྱལ་ཁབ་ལ་གཅེས་ཀྱང་རྒྱལ་ཁབ་ཀྱིས་ང་མི་གཅེས་ལྟ་བུ། ཡང་དམངས་གཙོ་དང་འདྲ་མཉམ་ལྟ་བུ་ལ་དམངས་གཙོ་མེད་འདྲ་མཉམ་མེད་ལྟ་བུ་བྲིས་ཏེ། དམར་ཤོག་གཞུང་གི་དྲིལ་བསྒྲགས་ཐ་སྙད་ལ་ངོ་རྒོལ་བྱེད་པ་སོགས། རྩིག་པའི་ངོས་ཀྱི་རྒྱ་ཡིག་གི་འཐབ་འཛིང་རྣམས་རྒྱལ་སྤྱིའི་གསར་འགྱུར་སོ་སོའི་འགོ་བརྗོད་དུ་གྱུར་བ་དང་། དྲ་ལམ་གྱི་གླེང་གཞི་ཆེ་ཤོས་ཆགས་སོང་། རྒྱ་རིགས་མང་པོ་ཅིག་གིས་རྒྱ་ནག་ལ་ཆེད་དུ་ངོ་རྒོལ་བྱེད་བཞིན་མེད་ཀྱང་། རྒྱ་རིགས་དེ་ཚོའི་བྱེད་སྤྱོད་ནི་རྒྱ་མི་རིགས་ལ་བསམ་བློའི་ཆུ་ཚད་དམའ་མོ་ཡོད་པའི་དཔེ་མཚོན་ཅིག་ཕྱི་ལ་བསྟན་པ་ཡིན་པས། རྒྱ་ནག་གི་ཞབས་འདྲེན་ཆགས་ཡོད་པ་སོགས་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་བཤད་མཁན་འདུག་དེ་མིན་བོད་རང་དབང་དང་ཤིན་ཅང་རང་དབང་། དྲུག་བཞིའི་ལས་འགུལ། ཤོག་དཀར་ལས་འགུལ་ལ་སོགས་པའི་འབོད་ཚིག་འབྲི་མཁན་ཡང་ཡོད་པ་དང་། ཞི་ཅིན་ཕིང་གི་སྲིད་བྱུས་ལ་རྒོལ་བའི་སྦྱར་ཡིག་མང་པོ་བཀྲམ་ཡོད་པ་སོགས་མཐོང་རྒྱུ་འདུག་ཡང་X་དྲ་ལམ་དུ་ཚེས་7་ཉིན་ལ་Free Tibet་དང་བོད་རང་བཙན་སློབ་ཕྲུག་ཚོགས་པ་སོགས་ཀྱི་ཚོགས་མི་ཚོ་ས་གནས་སུ་བསྐྱོད་དེ། བོད་རང་དབང་། བོད་ཀྱི་བྱིས་པ་བཙན་ཁྲིད་བྱེད་མཚམས་འཇོག་དགོས་ལྟ་བུའི་བོད་དོན་འབོད་ཚིག་བྲིས་ཡོད་པ་མཐོང་རྒྱུ་འདུག་རྒྱ་ཡིག་དམར་པོ་འབྲི་མཁན་དེ་ཚོས་ཁོ་ཚོས་ཆབ་སྲིད་ཀྱི་དམིགས་ཡུལ་བཟུང་ནས་ཡི་གེ་དེ་ཚོ་བྲིས་པ་མིན་པར་བཤད་བཞིན་ཡོད་ཀྱང་། རྒྱ་རིགས་སློབ་མའི་བྱེད་སྤྱོད་ལ་རྒྱ་ནག་ནང་ཁུལ་དུ་ཡང་སྐྱོན་བརྗོད་དང་། ལྷག་པར་དུ་རྒྱ་ནག་གི་དྲ་ཚིགས་ཁག་ཏུ་དེའི་སྐོར་བཀག་སྡོམ་བྱས་སོང་། ཁ་ཤས་ཀྱིས་རྒྱ་རིགས་སློབ་མ་དེ་ཚོས་ཟུར་ཟའི་ཚུལ་གྱིས་བྲིས་པ་བཤད་མཁན་འདུག་ལ། ཡང་ཁ་ཤས་ཀྱིས་རང་དབང་གི་ལུང་པ་ལ་རང་དབང་གི་ཡི་གེ་བྲིས་ཆོག་ཀྱང་། ཁོ་ཚོའི་བྱེད་སྟངས་དེ་སྒྱུ་རྩལ་དང་འབྲེལ་བ་མེད་པས། ཁོ་ཚོས་སྒྱུ་རྩལ་གྱི་རྩིག་པ་ལ་མཐོང་ཆུང་བྱས་པར་སྐྱོན་བརྗོད་བྱེད་མཁན་འདུག་ ཉི་མ་ཁ་ཤས་ལ་རྩིག་པ་སྐད་གྲགས་ཅན་དེ་ནི་རྒྱ་ནག་དམར་ཤོག་གཞུང་ལ་ངོ་རྒོལ་བྱེད་ས་ཞིག་ཆགས་ཡོད་པ་རེད། ཕྱིས་སུ་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་གཟའ་ཟླ་བའི་ཉིན་ལ་ས་གནས་སུ་བསྐྱོད་པའི་སྐབས་སུ་རྒྱ་ཡིག་དེ་ཚོའི་ནང་ནས་མཛའ་མཐུན་ཞེས་པའི་ཚིག་དེ་ལས་གཞན་རྣམས་བསུབས་ཚར་ཡོད་པ་རེད་འདུག་ད་ལྟ་དབྱིན་ཇིའི་གཞུང་གིས་འབྲེལ་ཡོད་རྩིག་པའི་སྒྱུ་རྩལ་ཚོགས་པས་སྒྱུ་རྩལ་གྱི་ལེགས་ཆ་དང་ཁྲིམས་ཡིག་གཞིར་བཟུང་ནས་ཡི་གེ་འབྲི་མཚམས་འཇོག་དགོས་པའི་ཉེན་བརྡ་བཏང་འདུག་དེ་ནས་རིགས་ཞེན་གྱི་འབོད་བརྡ་ཞེས་པའི་དེབ་དེའི་རྩོམ་པ་པོ་གཟུངས་འདུས་སྐྱིད་ལགས་ཀྱིས་ད་ལྟ་བོད་ཀྱི་རིག་གཞུང་རྨང་གཞི་ལ་བཞག་པའི་ཐོག་ནས་བྱིས་སྒྲུང་གི་དེབ་གསར་རྩོམ་དང་འགྲེམས་སྤེལ་བྱེད་བཞིན་པ་མཐོང་རྒྱུ་འདུག་རྩོམ་པ་པོ་གཟུངས་འདུས་སྐྱིད་ལགས་ཀྱིས་ཆོ་འཕྲུལ་སྨོན་ལམ་དང་དགའ་ལྡན་ལྔ་མཆོད། ཡོན་ཆབ། ས་ག་ཟླ་བ། མཆོད་མེ། ལབ་ཙེ། རྡོ་འབུམ། དར་ལྕོག་ལྟ་བུའི་དེབ་ཀྱི་མིང་བཏགས་ནས་གསར་རྩོམ་བྱིས་སྒྲུང་དེབ་10་པར་སྐྲུན་བྱས་འདུག་འདི་ནི་རེ་བའི་དཔེ་ཚོགས་ཞེས་བོད་ཀྱི་བྱིས་པའི་དཔེ་ཚོགས་འདོན་ཐེངས་དང་པོ་དེ་ཡིན་པ་གཟུངས་འདུས་སྐྱིད་ལགས་ཀྱིས་བརྗོད་འདུག་བྱིས་སྒྲུང་རྣམས་བོད་ཀྱི་ཆོས་དང་རིག་གཞུང་གི་མ་རྩ་ལ་བཞག་ནས་བྱིས་པའི་སེམས་ཁམས་དང་མཐུན་པའི་གཏམ་རྒྱུད་དང་རི་མོ་ལ་སྦྱར་འདུག་ཁོང་གི་དེབ་དེ་ཚོ་རིན་མེད་ཐོག་འགྲེམས་སྤེལ་བྱེད་ཀྱི་འདུག་གཟུངས་འདུས་སྐྱིད་ལགས་ཀྱིས་བོད་ཀྱི་རིག་གཞུང་གི་བརྗོད་གཞི་བྱས་པའི་བྱིས་སྒྲུང་ནི་གཞི་ནས་གལ་གནད་ཆེན་པོ་ཡིན་པ་དང་། ཡང་རིན་པ་མི་དགོས་པའི་ཐོག་ནས་བྱིས་སྒྲུང་གི་དེབ་དེ་ཚོ་འགྲེམས་སྤེལ་བྱེད་དོན་ལ་སོགས་པའི་སྐོར་ནས་དྲ་སྣང་གི་བོད་ལ་འགྲེལ་བརྗོད་འདི་འདྲ་ཅིག་གནང་སོང་། སྤྱིར་བཏང་གི་ང་རང་བྱིས་སྒྲུང་གི་ཐད་ལ་ཉམས་མྱོང་དང་ཆ་རྒྱུས་དེ་འདྲ་ཡོད་མ་རེད། ཡིན་ན་ཡང་རང་ཉིད་ཨ་མ་ཆགས་པ་ནས་བཟུང་བྱིས་པའི་སློབ་གསོ་དང་བྱིས་སྒྲུང་གི་ཐད་ལ་དོ་སྣང་དང་ཉམས་ཞིབ་ག་ལ་གང་འཚམ་བྱས་ཡིན། དེང་སྐབས་ང་ཚོ་བོད་ཀྱི་སྤྱི་ཚོགས་ཀྱི་སྟེང་ན་ཤེས་ཡོན་པ་མང་པོ་ཞིག་གིས་དོ་སྣང་བྱས་ཏེ་བྱིས་སྒྲུང་མང་པོ་ཐོན་གྱི་ཡོད་རེད། ཡིན་ན་ཡང་བྱིས་སྒྲུང་མང་ཆེ་བ་དེ་མི་རིགས་གཞན་གྱི་སྐད་ཡིག་ལ་བསྒྱུར་བ་ཡིན་ཚེ། བོད་རང་གི་རིག་གཞུང་དང་འབྲེལ་བ་མེད་པ་འདྲ་ཆགས་ཀྱི་འདུག་དེ་འདྲ་སོང་ཙང་། ངས་སྤྱི་ཚོགས་ཀྱི་སྟོང་ཆ་འདི་ཁ་གསལ་ཅིག་བྱེད་ཐུབ་ན་བསམ་ནས། བརྗོད་གཞི་འདི་འདེམས་ནས་བྱིས་སྒྲུང་འདི་དག་བྲིས་པ་ཡིན། དཔེ་དེབ་འགྲེམས་སྤེལ་ཐད་ནས་བཤད་པ་ཡིན་ན་ཡང་། དེང་སང་སྤྱི་ཚོགས་ཡར་རྒྱས་ཡིན་ནོ་གི། གྲོང་སྡེ་དུ་ཉོ་མ་ཐུབ་ཡོད་མ་རེད། ཡིན་ན་ཡང་ཕ་མ་རེ་ཟུང་འདི་ཉོ་རྒྱུ་དགའ་བོ་མེད་དང་དེ་ལ་དོ་སྣང་མེད་པ། དེ་འདྲ་སོང་ཙང་། ངས་རང་གིས་བྲིས་པའི་བྱིས་སྒྲུང་འདི་དག་བོད་ཀྱི་བྱིས་པ་མང་པོ་ཞིག་གིས་ཀློག་ཐུབ་ན་བསམ་ནས། རིན་མེད་ངང་འགྲེམས་སྤེལ་བྱས་པ་ཡིན། ཐེངས་འདིའི་དྲ་སྣང་གི་བོད་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ་རྒྱུ་དང་། ང་ཚོ་ལེ་ཚན་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།